ནད་པ་གསུམ་དེ་ཛ་དྲག་འདྲ་བོ་ཞིག་ཡོད། ད་ལྟ་ད་ཨོག་སི་ཇེན་སྒང་ལ་ད་24 hours oxygen support སྒང་ལ་ཡོད་རེད་བ། ཨ་ནི་གཞན་པའི་འདི་ཚོ་ད་ནད་རྟགས་ཡོད་པ་ཅིག་ལ་ཡང་སྡུག་ཅག་ཞེ་དྲག་འདི་ཛ་དྲག་གི་གནས་སྟངས་དེ་འདྲ་ད་ཡོད་མ་རེད། ཡིན་པས་ནས་ད་ང་ཚོ་ད་ལྟ་ང་རང་ཚོ་གི་ཨེམ་ཆི་གི་ལམ་སྟོན་འོག་ལ་ད་ང་ཚོ་ན་སྨན་ཁང་གི་ལས་བྱེད་ཚང་མ་གིས་ཧུར་ཐག་འབད་ཐག་བྱེད་བཞིན་ནས་ཨ་ནི་ནད་པ་འདི་གས་འདི་ལ་སྨན་བཅོས་གང་ག་རེ་རག་དགོས་ཡས་འདི་གས་ཏག་ཏག་རག་བྱེད་བཞིན་ནས་ནད་པ་འདི་གས་འདི་ཡར་རྒྱས་ལ་འགྲོ་བཞིན་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། འཛམ་གླིང་ཁྱོན་དུ་ཀོ་ཝིཌ་19་ཏོག་དབྱིབས་ནད་པའི་རིམས་ནད་ཀྱི་ཚ་རླབས་གཉིས་པ་དེ་འཕྱུར་བཞིན་པའི་སྐབས་འདིར། བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་དང་། དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ཀྱི་ནང་ཏོག་དབྱིབས་ནད་དུག་འགོས་པའི་ནད་པ་50་ཡས་མས་བྱུང་ཡོད་པ་དང་། དེ་ཡང་ཉེ་བའི་བདུན་གཅིག་ཡས་མས་ཤིག་གི་ནང་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་བདེ་སྐྱིད་གླིང་དང་ཚེ་རིང་དོན་ལྡན། དོན་གྲུབ་གླིང་བཅས་ནས་ཁྱོན་ནད་པ་30་ཙམ་ཞིག་བྱུང་ཡོད་པ་རེད་འདུག། ང་ཚོའི་འཕྲོད་བསྟེན་སྨན་ཁང་ལ་ཡང་དངོས་གནས་བྱས་ན་ཉལ་ཁྲི་14་མ་གཏོགས་ཡོད་མ་རེད། ཡིན་ནའི་ད་ཐོད་པ་གསུམ་བླུག་དགོས་བྱུང་བ་རེད། ག་རེ་ཟེར་ན་འདི་ནང་ལ་ཡང་ཛ་དྲག་པོ་དེ་འདྲའི་ནད་པ་གསུམ་ཙམ་ཆགས་བསྡད་ཤག་དབུགས་ཀྱི་དཀའ་ངལ་ཡོད་འདུག་པ། འོ་མདང་དགོང་གཅིག་གི་ཡང་དཀའ་ངལ་ཞེ་པོ་འཕྲད་ནས་ནར་སི་ཚོ་ཡར་མར་ཕེབས་དགོས་བྱུང་འདུག། བྱས་ཙང་འདི་ཡིན་དུས་ཀ་ནད་པ་17་བྱས། ཨ་ནི་དེ་ནས་ང་ཚོ་ད་འདི་ད་གིན་ངས་གོང་དུ་ཞུས་པ་འདི་ང་ཚོའི་གི་ཧོལ་ནང་ལ་ད་ལྟ་པོ་ཏ་ལ་ཚོགས་ཁང་ནང་ལ་ཡ་ད་འདི་ནད་པ་དགུ། ད་ཨ་ནི་ནད་པ་གསུམ་ཙམ་ཅིག་ད་ལྟ་ང་ཚོ་བདེ་སྐྱིད་གླིང་གསུམ་རེ་བཞི་ནས་ཅིག་འདུག། དེ་ད་ལྟ་ཁོ་རང་ཚོ་ཁང་པར་འདུག། འདི་ད་ལྟ་ང་ཚོ་ཞོགས་ཀས་ད་ཚུར་སྤོ་ཡ་བྱས་པ་ཡིན། ང་ཚོའི་པོ་ཏ་ལ་ཚོགས་ཁང་ནང་ལ། དེ་ཚོ་ཁྱོན་བསྡོམས་པས་ཕལ་ཆེར་29 30་ཙམ་ཆགས་ཀྱི་འདུག། འཕྲོད་བསྟེན་སྨན་ཁང་ལ་ཡང་དངོས་གནས་བྱས་ན་ཉལ་ཁྲི་14་མ་གཏོགས་ཡོད་མ་རེད། ཡིན་ནའི་ད་ཐོད་པ་གསུམ་བླུག་དགོས་བྱུང་བ་རེད། ག་རེ་ཟེར་ན་འདི་ནང་ལ་ཡང་ཛ་དྲག་པོ་དེ་འདྲའི་ནད་པ་གསུམ་ཙམ་ཆགས་བསྡད་ཤག། དབུགས་ཀྱི་དཀའ་ངལ་ཡོད་འདུག་པ། འོ་མདང་དགོང་གཅིག་གི་ཡང་དཀའ་ངལ་ཞེ་པོ་འཕྲད་ནས་ནར་སི་ཚོ་ཡར་མར་ཕེབས་དགོས་བྱུང་འདུག། བྱས་ཙང་འདི་ཡིན་དུས་ཀ་ནད་པ་17་བྱས། ཨ་ནི་དེ་ནས་ང་ཚོ་ད་འདི་ད་གིན་ངས་གོང་དུ་ཞུས་པ་འདི་ང་ཚོའི་གི་ཧོལ་ནང་ལ་ད་ལྟ་པོ་ཏ་ལ་ཚོགས་ཁང་ནང་ལ་ཡ་ད་འདི་ནད་པ་དགུ། ད་ཨ་ནི་ནད་པ་གསུམ་ཙམ་ཅིག་ད་ལྟ་ང་ཚོ་བདེ་སྐྱིད་གླིང་གསུམ་རེ་བཞི་ནས་ཅིག་འདུག། དེ་ད་ལྟ་ཁོ་རང་ཚོ་ཁང་པར་འདུག། འདི་ད་ལྟ་ང་ཚོ་ཞོགས་ཀས་ད་ཚུར་སྤོ་ཡ་བྱས་པ་ཡིན། ང་ཚོའི་པོ་ཏ་ལ་ཚོགས་ཁང་ནང་ལ། དེ་ཚོ་ཁྱོན་བསྡོམས་པས་ཕལ་ཆེར་29 30་ཙམ་ཆགས་ཀྱི་འདུག། རྩ་བའི་ས་གནས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ས་གནས་ཁག་སོ་སོར་ཆེད་བཅར་གྱིས་ནད་འབུ་ཡོད་མེད་སོགས་ཀྱི་བརྟག་དཔྱད་བྱེད་མུས་ལ། མི་མང་རྣམས་ནས་ཀྱང་རང་འགུལ་གྱིས་བརྟག་དཔྱད་བྱེད་སར་ཡོང་ཐུབ་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་གི་འདུག་ཅེས་གསུངས་སོང་། ཡང་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་20་དང་ལས་བྱེད་བཞི་ལ་ནད་དུག་འགོས་ཡོད་པ་རེད་འདུག། ད་ལྟ་ཁྱོན་བསྡོམས་པས་ང་ཚོ་སྤུ་གུ་མ་ཚད་ན་20་ཙམ་ཅིག་འདུག་ན་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ལས་བྱེད་བཞི་ཙམ་ཅིག་འདུག། ད་ལྟ་ན་ཚ་འདི་གི་རྐྱེན་པས་ཨ་ནི་འདུག་ཟུར་བཀག་ཅིག་བཞག་ཡོད་ཟེར་ཞུ་ཡ་ཡིན། ཡིན་ནའི་སྟབས་ལེགས་པ་ཅིག་ལ་སྤུ་གུ་རེད་ལས་བྱེད་རེད་སུ་ལ་ཡིན་ནའི་ཚ་བ་འབར་ཡ་འདྲ་བོ་དང་རུ་སུག་རྒྱག་ཡ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག། སྤྱིར་བཏང་ཡོད་པ་ནང་བཞིན་མ་གཏོགས་གཞན་པ་སྐད་སྐད་མི་འདུག། བྱེད་དུས་ལ་ཁོང་ཚོ་ཚང་མ་གཟུགས་པོ་ཐང་ཐག་ཆོད། ཨ་ནི་བློ་རིག་འདི་ཚོ་གསལ་ཐག་ཆོད་བྱས་བྱས་འདུག། ད་ང་ཚོ་ཟུར་བཀག་མ་བཞག་རང་བཞག་རེད་འདུག། བཞག་པ་མ་གཏོགས་གཞན་པ་ཅིག་ན་ཚ་ཡོད་པ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མི་འདུག་འདི་ཞུ་ཡ་ཡིན། དེ་ཡང་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གཏོང་མཁན་འཛིན་གྲྭ་10པ་དང་12པའི་སློབ་མ་རྣམས་སྔ་ཚུད་ནས་འཛིན་གྲྭ་ཚུགས་ཏེ་དཀའ་ངལ་གང་ཡང་འཕྲད་མེད་པར་བརྟེན། འདི་ཟླ་བའི་ཚེས་5ཉིན་འཛིན་རིམ་12ལ་འགྲོ་མཁན་གསར་པ་རྣམས་བསྡུ་ཁང་གིས་བརྟག་དཔྱད་བྱས་པ་བརྒྱུད་ནད་དུག་འགོས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད་འདུག། འཛིན་གྲྭ་10པ་དང་12ད་ལོ་རྒྱལ་ཡོངས་ཡིག་རྒྱུགས་བཏང་མཁན་ཆ་ཚང་འདྲ་བོ་ཅིག་སྔོན་ཚུད་ནས་ང་ཚོ་དེ་ལ་བཀའ་འགུག་བྱས་བྱས། ཨ་ནི་ང་ཚོ་དེ་ལ་ཟབ་ཁྲིད་དང་ད་ག་ནང་བཞིན་དགེ་རྒན་སོ་སོ་སོ་གིས་ཨ་ནི་ཟུར་ཁྲིད་བྱས་དེ་ཚོ་ཆ་ཚང་དཔེ་མི་སྲིད་ཡག་པོ་འགྲོ་བཞིན་པ་རེད། འདིའི་རྗེས་ལ་ཨ་ནི་ང་ཚོ་འཛིན་གྲྭ་12གསར་པ་དེ་ཚོ་གྲས་ཅིག་ཡང་ང་ཚོ་འདུག་བཀའ་འགུག་བྱས་ཡོད་རེད། དེ་ཚོ་གྲས་ཨ་ནི་ཏ་རིག་5ནས་ང་ཚོ་དེ་འབྱོར་ཡས་བྱུང་རེད། དེ་འབྱོར་ནས་འབྱོར་ཐོ་རྒྱག་པ་དང་ལམ་སང་ང་ཚོ་ཟུར་བཀག་ནང་བླུགས་བཞག་དགོས་རེད། ཟུར་བཀག་ནང་བླུགས་རྗེས་ཉི་མ་ལྔ་དྲུག་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གིས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་པའི་འདིའི་ནང་ནས་ཨ་ནི་སྤུ་གུ་དང་པོ་དེ་ལ་13ཅིག་ཅིག་འདུག་ཐོན་པ་རེད། བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ནས་ནད་པ་30གྲངས་ཐོ་དེ་ཡང་ས་གནས་འཕྲོད་བསྟེན་སྨན་ཁང་ལ་བརྟག་དཔྱད་བྱས་པ་བརྒྱུད་ཤེས་རྟོགས་བྱུང་བའི་གྲངས་ཐོ་ཡིན་པ་ལས། ད་དུང་གཞིས་སྒར་སོ་སོའི་རང་ཁྱིམ་དུ་ཟུར་བཀག་གི་སྡོད་མཁན་ཁྲོད་ན་ནད་པ་ཡོད་སྲིད་པ་རེད་ཅེས་གསུང་གི་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།